ད་ནང་བཞིན་མངོན་བརྗོད་ངོ་ཨ་ཡིས། རང་གི་འཇུག་ཡུལ་མིང་གཞི་དེ་དག་ལ་ཡང་འཇུག་པའི་སྐབས་སུ་ད་རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་པ། རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་པ་ཡོད་རེད་བ། ཡང་མིང་གཞི་ག་ལ་ཡང་སྔོན་འཇུག་མོ་ཨ་ཡིས། རྐྱང་འདོགས་གཉིས་ཀྱིས་འཇུག་པ་ཡིན་པ། ཨའུ་ག་ཟེར་ཡག་ཅིག་ཡོད་རེད་བ། རྐྱང་པའི་ཐོག་ནས་འཇུག་པ། འདོགས་པའི་ཐོག་ནས་འཇུག་པ་ཡོད་རེད། ཨའུ་ག་ར་ད་སྒྲ་ཟེར་ཡོད་པ། འདོགས་པའི་ཐོག་ནས་འཇུག་པ། ད་བྱ་ལ་འཇུག་པའི་སྐབས་སུ་རྐྱང་པའི་ཁོ་ན་ཆགས་འགྲོ་གི་རེད། བྱ་ལ་འདོགས་བྱེད་ཡི་གེ་མ་རེད་བ། ཡ། ད་ལ་རྐྱང་པའི་ཁོ་ནས་འཇུག་པ་རེད་བ། ད་འདོགས་བྱེད། ཁ་སང་སྔོན་འཇུག་ཨ་ཡིན་དུས་སྒོ་ནས་རྐྱང་པ་དང་འདོགས་པའི་གཉིས་ཀའི་ཐོག་ནས་འཇུག་པ། ཧའོ་ད་ར་ད་སྒྲ། ཨའུ་ད་ཧ་ད་ཟེར། ད་ག་ནང་བཞིན་སྔོན་འཇུག་མོ་ཨ་ཡིག་དེ། རང་གི་འཇུག་ཡུལ་མིང་གཞི་མོ། མིང་གཞི། ཁ་སང་མིང་གཞི་བ་ཡིག་ལ་སྦྱར་བའི་སྐབས་སུ་རྐྱང་པའི་ཐོག་ནས་འཇུག་པ་ཡོད་པ་བྱས། ཨའུ་བ་ཨ་བ། འདོགས་པའི་ཐོག་ནས་འཇུག་པ་ཡོད་པ་བྱས། ཨའུ་བ་ཡ་ད། ཨའུ་བ་ར་ད་ཟེར་ཡག་ཅིག་གླེང་དགོས་རེད་བ། ད་ཛ་ལ་ཡང་འཇུག་པ་དེ་རྐྱང་པའི་ཁོ་ནས་འཇུག་པ་བྱས། འདོགས་པའི་ཡིག་མེད་པ་བྱས། ད་ཁ་ལ་ཡང་འཇུག་པ་དེ་རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་པ་ཡིན་ཟེར། ཨའུ་ཁ་ཟེར་བྱས་རྐྱང་པའི་ཐོག་ནས་འཇུག་པ་བྱས། ཨའུ་ཁ་ཡ་ད་དང་ཁ་ར་ད་ཟེར་བྱས་ལབ་ཡོང་དུས་སྒོ་ནས་ཨ་ནི་འདོགས་པའི་ཐོག་ནས་འཇུག་པ་བྱས། ད་ད་ག་ནས་མིང་གཞི་ཆ་ལ་འཇུག་པའི་སྐབས་སུ་ཆ་དེ་འདོགས་བྱེད་ཡིག་མེད་ཙང་རྐྱང་པའི་ཁོ་ནས་འཇུག་པ་ཡིན་ཟེར། ཨའུ་ཆ་ཟེར་ཡག་ཅིག་མ་གཏོགས་མེད་པ་བྱས། ད་ག་ནང་བཞིན་ཐ་དེ་རྐྱང་པའི་ཁོ་ནས་འཇུག་པ་ཆགས་རེད། ཁོ་རང་འདོགས་བྱེད་ཡིག་མེད་ཙང་རྐྱང་པའི་ཁོ་ནས་འཇུག་པ་བྱས། ད་ཕ་དེ་འདོགས་བྱེད་ཡི་གེ་སོང་ཙང་དེ་ལ་ཡང་ཨ་ནི་རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་པ་ཡིན་ཟེར། ཨའུ་ཕ་ཟེར་ཡག་ཅིག་ཨའུ་ཕ་ར་ད་ཅེས་ཨའུ་ཕ་ཡ་ད་ཅེས་གླེང་དགོས་རེད་བ། ད་མིང་གཞི་ཚ་ལ་ཡང་སྔོན་འཇུག་མོ་ཨ་ཡིག་འཇུག་པའི་སྐབས་སུ་རང་ཉིད་འདོགས་བྱེད་ཡི་གེ་མེད་ཙང་ད་རྐྱང་པའི་ཁོ་ནས་འཇུག་པ་ཟེར་ཡག་ཆགས་རེད། ད་ཨའུ་ཚ་ལ་ཚེ་ཟེར་ཡག་ཅིག་ཡང་རྐྱང་པའི་ཁོ་ནས་འཇུག་པ་ཡིན། ད་ནང་བཞིན་ད་སྔོན་འཇུག་ཤིན་ཏུ་མོ་མ་ཡིག་དེ། རང་གི་འཇུག་ཡུལ་མིང་གཞི་དེ་དག་ལ་ཡང་འཇུག་པའི་སྐབས་སུ་ད་ཡང་རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་པ་བཤད་པ། རེས་འགའ་རྐྱང་འདོགས་གཉིས་ཀྱི་ཐོག་རེས་འགའ་རྐྱང་པ་ཁོ་ནས་འཇུག་པ་དེ་འདྲས་བྱེད་དགོས་རེད་བ། ད་ག་འདྲས་ཟེར་ན་སྔོན་འཇུག་ཤིན་ཏུ་མོ་མ་ཡིག་དེ་མའུ། མའུ་ཁ་ཟེར་བྱས་རྐྱང་པ་ཡོད་པ་བྱས། མའུ་ཁ་ཡ་ད་ཟེར་བྱས་ཡོད། ཁ་ར་ད་ཟེར་བྱས་འདོགས་པའི་ཐོག་ནས་འཇུག་པ་ཡོད། ད་ཆ་ལ་འཇུག་དུས་རྐྱང་པའི་ཁོ་ནས་འཇུག་པ་བྱས། ཁོ་འདོགས་བྱེད་ཡི་གེ་མེད་ཙང་། ད་ག་ནང་བཞིན་ཐ་ལ་འཇུག་པའི་ཁ་ཐུག་ད་ཁོ་འདོགས་བྱེད་ཡི་གེ་མེད་ཙང་རྐྱང་པའི་ཁོ་ནས་འཇུག་པ། ཚ་ལ་འཇུག་པའི་ཁ་ཐུག་རྐྱང་པའི་ཁོ་ནས་འཇུག་པ། འདོགས་བྱེད་ཡི་གེ་མེད་ཙང་། ད་དེ་འདོགས་བྱེད་ཡི་གེ་སོང་ཙང་དེ་ལ་ཡང་ཨ་ནི་རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་པ་ཞེས་བྱས། མའུ་ག་ར་ད་ཟེར། མའུ་ག་ཡ་ད་ཟེར་གྱི་ཡོད་རེད་བ། ད་བྱ་ལ་འཇུག་པའི་ཁ་ཐུག་ཨ་ནི་རྐྱང་པའི་ཁོ་ནས་འཇུག་པ་བྱས། ད་ལ་འཇུག་པའི་ཁ་ཐུག་ད་ག་ནང་བཞིན་དེ་མའུ་རེད་བ། ཁོ་ར་ད་མའུ་ཡིན་དུས་ཁོ་ན་ད་རྐྱང་པའི་ཁོ་ནས་འཇུག་པ་བྱས། རྐྱང་པའི་ཁོ་ནས་འཇུག་པ། ཛ་ལ་འཇུག་པའི་ཁ་ཐུག་ཡང་འདོགས་བྱེད་ཡི་གེ་མེད་ཙང་རྐྱང་པའི་ཁོ་ནས་འཇུག་པ། ང་ལ་རྐྱང་པའི་ཁོ་ནས་འཇུག་པ། ད་འདི་ཚོ་གླིང་གང་རྐྱང་པའི་ཁོ་ནས་འཇུག་པ་རེད་ད། ཁོ་འདོགས་བྱེད་ཡི་གེ་མེད་ཙང་རྐྱང་པའི་ཁོ་ནས་འཇུག་པ་ཡིན་ཟེར་བྱས། ཨ་ནི་མའུ་ང་ར་ངར། མའུ་ཉ་ན་ཉེར། མའུ་ན་ར་ནར་ཟེར་བྱས་རྐྱང་པའི་ཁོ་ནས་འཇུག་པ་ཡིན་ཟེར། འོ་འདུག་ཟེར་བྱས། སྔོན་འཇུག་ལྔ་པོ་དེ་དག་རང་གི་འཇུག་ཡུལ་མིང་གཞི་དེ་དག་ལ་ཡང་འཇུག་པའི་ཁ་ཐུག་ལ་རྐྱང་བརྩེགས་འདོགས་གསུམ་གྱི་དོན་ལ་འཇུག་ཚུལ་འདུག་སེ་ཡོད་རེད། དེ་ཡིན་དུས་སྔོན་འཇུག་སྤྱིར་བཏང་ནས་གང་ལ་འཇུག་པ་ཤེས་པའི་གཞུང་འདི་མང་པོ་ཅིག་གིས་ད་དེ་ཅིག་གལ་ཆེན་པོ་རེད་མ་བརྩིས་པ་བྱས་བྱས། དེ་གལ་ཆེན་པོ་གལ་མ་རེད་བྱས་བྱས་ཧྲོབ་བྱས་འགྲོ་བྱེད་ཀྱི་རེད། ངས་འདུག་སེ་བལྟས་པའི་དུས་གང་ལ་འཇུག་པའི་གཞུང་དེ་ཞེ་པོ་ཅིག་གཏིང་ཟབ་པོ་ཅིག་རེད་ཤག་ཡི་གེ་དག་ཆ་ཡག་པོ་ཅིག་ཤེས་པ་ལ་ཡ། ཡི་གེ་དག་ཆ་དེ་འདྲས་ཅིག་ཡོད་དམ་མེད་ཐག་གཅོད་བྱེད་ཡ་དེ། ཐག་གཅོད་ཡ་དེ་གང་ལ་འཇུག་པའི་གཞུང་དེ་དཔྱིས་ཕྱིན་པའི་ཐོག་ནས་ཐག་གཅོད་བྱེད་དགོས་ཡ་ཅིག་རེད། གང་ཟེར་ན་ད་འདུག་སེ་མ་སྒྲོམ་གཞི་དང་ས་བཀྲ་བྲིས་ཡོང་དུས་སྒོ་ནས། ཐོབ་ཐང་ལ་སྐད་ཆ་ཅིག་དྲིས་བྱུང་ན། སྔོན་འཇུག་བཞི་སྦྱར་ཆོག་པའི་གི་མིང་གཞི་ཡི་གེ་ཡོད་རེད་ཟེར་སྐད་ཆ་དྲིས་སོང་ན། ལན་རྒྱག་རྒྱུ་མེད་མཁན་ཆགས་ཀྱི་རེད་བ། དེ་ལན་རྒྱག་རྒྱུ་མེད་ཚར་དུས་སྒོ་ནས་གང་ལ་འཇུག་པའི་གཞུང་ཤེས་ཀྱི་མེད་པའི་རྟགས་རེད། སྔོན་འཇུག་བཞི་ག་འཇུག་པའི་གི་གསལ་བྱེད་ཡི་གེ་30་ཐམ་པའི་ནང་ནས་སྔོན་འཇུག་ལྔ། སྔོན་འཇུག་ལྔ་ཡོད་པའི་ནང་ནས་སྔོན་འཇུག་ལྔ་ག་འཇུག་ས་དེ་མེད་པ་བྱས། རེད། དེ་ལ་སྔོན་འཇུག་བཞི་འཇུག་པའི་མིང་གཞི་ཡོད་རེད་པས་སྐད་ཆ་བྱུང་ཨ་ལས། ཡོད་མེད་ཀྱི་སྐད་ཆ་དྲིས་བྱུང་ན་དེ་ལན་རྒྱག་ཁག་པོ་རེད། གལ་སྲིད་ཡོད་ཟེར་ག་བྱས་པ་ན་30་ནང་ག་རེ་རེད་ཟེར་འདི་རྩིས་སྤྲད་ཡ་སུ་བྱས་ལས་ཁག་པོ་ཞེ་དྲག་ཆགས་ཀྱི་འདུག་བ། འོ་འདི་ཚོ་གནད་འགག་དེ་ཚོ་ཆ་ཚང་གྱིས་ཧ་གོ་བས་ན་གང་ལ་འཇུག་པའི་གཞུང་ཟེར་ཡ་དེ་དཔྱིས་ཕྱིན་པ་ཤེས་པ་རེད། ད་ད་ལྟ་ངས་འདི་སྒྲོམ་གཞི་སོར་ཅིག་འདུག་བཟོས་བཞག་པ། ད་དུ་ནས་པ་རིག་པའི་རྩལ་རེ་བྱས་པས་གང་ཟེར་དགོས་རེད། རོལ་རྩེད་སོར་རེ་རྩེས་པས་ན་ཨ་ནི་སྔོན་འཇུག་བ་འཇུག་ལ། མ་མ་འཇུག་པ་ག་རེ་ཡོད་རེད་སྐད་ཆ་དྲིས་སོང་ན་ཐོབ་གང་ད་ལབ་རྒྱུ་དགོས་རེད། དེ་འདྲས་ལབ་ཐུབ་ན་གང་ལ་འཇུག་པའི་གཞུང་ཟེར་ཡ་དེ་གི་བི་གའི་བྱང་ཤར་རེད་ཐལ་བས། ད་ག་ནང་བཞིན་སྔོན་འཇུག་གསུམ་ཙམ་འཇུག་པས། སྔོན་འཇུག་ལྔའི་ནང་སྔོན་འཇུག་གསུམ་མ་གཏོགས་གཅིག་གིས་གཉིས་བེད་སྤྱོད་བཏང་མ་ཆོག་གསུམ་བེད་སྤྱོད་བཏང་ཆོག་སའི་གི་ཡི་གེ་ག་རེ་ག་རེ་ཡོད་རེད་སྐད་ཆ་དྲིས་སོང་ན་དེ་ལན་ཅིག་རྒྱབ་རྒྱུ་བཟོ་དགོས་རེད། ད་ག་ནང་བཞིན་སྔོན་འཇུག་གཉིས་ཙམ། སྔོན་འཇུག་གཉིས་མ་གཏོགས་སྦྱར་མ་ཆོག་པའི་མིང་གཞི་ཡི་གེ་ག་རེ་ཡོད་རེད། ད་ག་ནང་བཞིན་སྔོན་འཇུག་གཅིག་མ་གཏོགས་བེད་སྤྱོད་བཏང་མ་ཆོག་ཡི་གེ་ག་རེ་རེད་སྐད་ཆ་དྲིས་སོང་ལན་རྒྱག་ཡོད་མ་རེད། དེ་ཚོ་ཕལ་ཆེར་ཁག་པོ་རེད། བྱས་ཙང་དེ་ཚོ་ལན་རྒྱག་རྒྱུ་ག་དུས་ཡོད་པ་ཆགས་སོང་ནས་དེ་དུས་གང་ལ་འཇུག་པའི་གཞུང་ཟེར་ཡ་དེ་ངས་ཤེས་ཀྱི་ཡོད་ཅེས་ལབ་བཤད་ནས་འགྲིག་གི་རེད། དེ་མ་གཏོགས་གཞན་ཁ་གྲངས་ཙམ་འདུག་ཟེར་སྔོན་འཇུག་ཕོ་བ་ཡིག་དེ་འདྲས་ཅིག་འཇུག་གི་རེད་ད། ཅི་ཅི་མ་བ་དེ་འདྲས་འཇུག་གི་རེད་ད། དེ་ཁོ་གཞུང་ནང་ལ་ཡ་ཕ་ཡི་བ་ནི་ཀ་ཆ་ཏ། ཕོ་ཡི་བ་ནི་ཀ་ཆ་ཏ། ཙ་ག་ང་ཅི་ཉ་ད་ན་ཛ་ཤ་ས་ར་ཤ་ས་འཇུག་ཅེས་ལབ་བཞག་དེ་སྤྱིའི་ཆ་ནས་ཁོ་རང་འཇུག་པའི་མིང་གཞི་འདི་རེད་ད་ཟེར་ལབ་མ་གཏོགས། ཨ་ནི་དངོས་གནས་བི་གས་ཅེས་ཐུག་པ་དཀྲུག་དཀྲུག་དཀྲུག་ཅེས་ད་ག་བ་ཏོག་ཅིག་རྩད་བཅད་ཤོག་ཟེར་ལབ་ཡོང་དུས་ཨ་ནི་རྩད་ཆོད་ཁག་པོ་རེད་དོ། འདི་གནད་འགག་ཚ་བོ་ཞེ་པོ་རེད། གནད་འགག་ཚ་བོ་ཞེ་པོ་རེད། དེའི་ཐོག་ལ་སློབ་སྦྱོང་གནང་མཁན་ཁྱེད་རང་ཚོས་ནས་དེ་ཞིབ་འཇུག་བྱས་བྱས་ནམ་རྒྱུན་ད་དེ་ཅིག་རིག་པར་ཞིབ་པོ་གཏང་རྒྱུ་ཡོད་པ་འདྲ། སྔོན་འཇུག་བ་བེད་སྤྱོད་བཏང་ཆོག་ས་ད་བེད་སྤྱོད་བཏང་མ་ཆོག་ས་ཅིག་སྐད་ཆ་དྲིས་བྱུང་ན་ལན་རེ་ག་འདྲ་འཚོལ་དགོས་པས། སྔོན་འཇུག་དེ་གཉིས་པོ་མ་ནིང་གཅིག་པོ་བེད་སྤྱོད་བཏང་། མ་ནིང་ག་ད་གཉིས་གཅིག་པོ་བེད་སྤྱོད་བཏང་ཆོག་ས་ལ་གཞན་དག་བེད་སྤྱོད་བཏང་མ་ཆོག་ས་ཡང་སྔོན་འཇུག་ག་རེ་ཡོད་ཟེར་སྐད་ཆ་དྲིས་བྱུང་ན་ཨ་ནི་རྙོག་དྲ་རེད། རྙོག་དྲ་རེད། དེས་ན་ནི་སྔོན་འཇུག་ཁྱོན་ནས་སྔོན་འཇུག་ལྔ་ཀ་མ་འཇུག་ས་ག་རེ་ཡོད་རེད་ཟེར་སྐད་ཆ་དྲིས་སོང་ན་ཡང་དེ་རེད་ད་ཅེས་རྩིས་སྤྲད་ཡག་ཅིག་དགོས་རེད། འོ་དེ་འདྲས་བྱས་བྱས་གང་ལྟར་སྔོན་འཇུག་གང་ལ་འཇུག་པ་ཤེས་པའི་གཞུང་ཁོ་རང་ལ་ཡང་རིག་པའི་གི་འགྲོས་རེ་བྱས་ཏེ་ཕ་གིའི་ཅིག་རིག་པའི་རྩལ་རེ་ཅིག་མང་པོ་ཅིག་ཕ་གིའི་དྲི་བ་དྲིས་ལན་བྱེད་བསྡད་ཡོད་རེད། རེད་དེ་ང་ཚོས་དེ་ཚོ་གོ་སྐབས་གང་ཡོད་མ་རེད། ཁོ་འཛིན་གྲྭ་སློབ་ཁྲིད་བྱེད་པའི་སྐབས་ལ་ཡང་དེ་འདྲས་ཅིག་མ་གཏོགས་ད་ལྟ་དེ་འདྲའི་གོ་སྐབས་གང་ཡོད་མ་རེད། ད་དེའི་སྒྲོམ་གཞི་དེའི་ཐོག་ནས་སོ་སོའི་ངོས་ནས་སྔོན་འཇུག་གི་རིགས་ལམ་ཐོག་ནས་གཅིག་འཇུག་ལ་མི་གཅིག་མི་འཇུག་པ། གཉིས་སུ་འཇུག་ལ་གཞན་དག་མི་འཇུག་པ། འོ་ད་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཡོད་རེད། དེའི་ནང་ནས་མིང་གཞི་ཕོ་མོ་གི་ཁྱད་པར་བྱས་བྱས། མིང་གཞི་ཕོ་མོ་ད་དུང་ལྕགས་ཟིན་རུ་བཏང་ན་འདི་ནང་ནས་ད་མིང་གཞི་ཕོ་ཡིག་ཡིན་ལ། མིང་གཞི་ཕོ་ཡིག་ཡིན་ལ་སྔོན་འཇུག་ཕོ་མི་འཇུག་པ་ཟེར་སྐད་ཆ་དྲིས་བྱུང་ན་ཡང་དམར་འཛོམས་རྒྱག་འགྲོ་གི་རེད་བ། གསལ་བྱེད་ཡི་གེ་30་ཐམ་པའི་ནང་ནས་མིང་གཞི་ཕོ་ཡིག་དེ་ཁྱེད་རང་ཚོ་ངོ་འཕྲོད་དགོས་པ་རེད། ཀ་ཆ་ད་བ་ཙ། ད་དེ་ལ་སྔོན་འཇུག་ཕོ་མ་འཇུག་མཁན་ག་ཚོད་ཡོད་རེད་སྐད་ཆ་དྲིས་སོང་ཡང་གཞི་ནས་རྩིས་རེ་རྒྱབ་རེད། རྩིས་རྒྱབ་དུས་ངོ་ནས་ཨ་ནི་གཞི་ནས་དེ་འདུག་ཟེར་ཡག་ཅིག་རྩིས་ག་འགྲོ་ག་ཆེ་རོ། དེ་འདྲས་ཞིག་དགོངས་པ་བཞེས་ཀྱི། ད་ག་ནང་བཞིན་མིང་གཞི་མོ་ཡིན་ལ་སྔོན་འཇུག་ཕོ་མི་འཇུག་པ། མིང་གཞི་མོ་ཡིན་ལ་སྔོན་འཇུག་མོ་མི་འཇུག་པ། འོ་དེ་འདྲས་བྱས་ཏེ་རིག་པའི་རྩལ་རེ་ཐོག་ནས་སོ་སོ་གི་དུས་ཚོད་ཀྱི་ལན་དུ་མ་སོང་ངེས་པ་གནང་ཐུབ་ན་གང་ལ་འཇུག་པ་ཟེར་ཡག་གཞུང་དེ་གང་ལ་གང་འཚམ་ཅིག་ད་མཁྱེན་པ་རེད། འདི་མ་གཏོགས་དེ་ཁ་གྲངས་ཀྱི་སྐྱོར་གྱི་ཡོད་པ་ཙམ་དེ་གང་ལ་འཇུག་པའི་གཞུང་ཤེས་ཀྱི་ཡོད་ཟེར་འགྲིག་གི་མ་རེད། དེ་བི་གའི་ཁོ་ཅིག་བློ་ལ་ཡ་ཅིག་ཁ་གྲངས་ཅིག་ངེས་ཡ་དོན་དག་ལ་གཞུང་ཞིག་མར་བསྒྲིགས་བཞག་ར། འོ་འདུག་ཟེར་ཡིན། ད་གཅིག་པུ་འདུག་ཟེར་ད་གང་ཟེར་བ་རེད། གང་ལ་འཇུག་པའི་གཞུང་གི་སྐོར་དེ་མ་ད་སོ་སོའི་ཐུགས་ལ་ཡ་ཆུད་པ་གནང་བྱས། ད་ཁ་སང་ཞུས་པ་ནང་བཞིན་གང་ལ་འཇུག་པ་དང་གང་གིས་འཇུག་པ་གཉིས་དཀྱུས་གཅིག་ཏུ་བཤད་པ་ཟེར་བྱས་ད་ཁོ་རང་གཉིས་ཐུན་མོང་དུ་བཤད་པ་རེད། རེད་བ། གང་ལ་འཇུག་པ་བཤད་པའི་གི་ཞོར་ལ་གང་གིས་འཇུག་པའི་རྣམ་གཞག་ག་རེ་ཡིན་མིན་དེ་ད་ཤུགས་ཀྱིས་ཤེས་ཚར་རེད། ཁོ་དྲི་བ་དྲིས་ལན་དྲི་བ་དྲི་སྟངས་གོ་ལྡོག་བྱས་འབྲི་ཡ་ཅིག་རེད་མ་གཏོགས་དོན་དག་ནང་དོན་གཅིག་པ་རེད་བ། ད་དེ་ནས་བྱེད་པ་བཞིའི་ནང་ནས་གསུམ་པ་དེ། ད་ཁ་སང་ང་ཚོ་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅིའི་ཕྱིར་འཇུག་པ་ཞེས་བྱས་སྔོན་འཇུག་འཇུག་པ་བཞི་ཡོད་རེད། འཇུག་པ་བཞིའི་ནང་ནས་ད་ལྟ་གང་ལ་འཇུག་པ་ཟེར་ཡ་ཅིག་དང་གང་གིས་འཇུག་པ་ཟེར་ཡ་དེ་གཉིས་ཀྱི་ནང་དོན་དུ་མར་ཞུས་ཟིན་པའི་ཁུལ་རེད། ད་དེ་ནས་གསུམ་པ། ཇི་ལྟར་འཇུག་པ་ཟེར་ཡ་དེ། ད་ཇི་ལྟར་འཇུག་པ་ཟེར་ཡ་གི་ནང་དོན་དེ་ག་འདྲས་ཅིག་སོ་སོའི་ཐུགས་ལ་ཡ་བཞག་དགོས་ཀྱི་ཡོད་མེད་ཁ་སང་ཅིག་དཔེ་མཚོན་དང་སྦྲགས་བྱས་མར་ཞུས་ཟིན་པ་ཡིན་པ། བཀྲ་ཤིས་ག་བ་ལ་ཕྱིན་པ་རེད། གང་ལ་འཇུག་པ། ཁྲོམ་ལ་ཡ་སུ་ཕྱིན་པ་རེད། གང་གིས་འཇུག་པ། བཀྲ་ཤིས་ཁྲོམ་ལ་ག་འདྲས་ཕྱིན་པ་རེད། ཇི་ལྟར་འཇུག་པ་ཟེར་ཡ་དེ། ད་ཇི་ལྟར་འཇུག་པ་ཟེར་སྔོན་འཇུག་ལྔ་པོ་དེ་དག་རང་གི་འཇུག་ཡུལ་མིང་གཞི་ལ་ཡ་འཇུག་དགོས་པ་རེད། འཇུག་ན་འཇུག་ལུགས་འཇུག་སྟངས་ག་འདྲ་རེད། ག་རེ་སྒོ་ནས་འཇུག་པ་རེད་སྐད་ཆ་དྲིས་དུས་འདིའི་ལན་དེ་རེད། ཇི་ལྟར་འཇུག་པར་བྱེད་ཅེ་ན། ཇི་ལྟར་འཇུག་པར་བྱེད་ཅེ་ན། སྔོན་འཇུག་ལྔ་པོ་དེ་ཚོ་རང་གི་འཇུག་ཡུལ་མིང་གཞི་ལ་ག་འདྲས་སེ་འཇུག་པ་རེད་ཅེས་ལབ་པ་ཡིན་ན་ཟེར་ཡ་སོར་གྱི་རེད་ད། ཅེ་ན་ཟེར་ཡ་དེ་ཟེར་ན་ལབ་ན་ཟེར་ཡ་ཞིག་རེད་བ། སྔོན་འཇུག་ལྔ་པོ་དེ། གསལ་བྱེད་ཡི་གེ་30་སོ་སོ་སོའི་འཇུག་ཡུལ་མིང་གཞི་ད་ཅི་སྔོན་ལ་ཡ་ཕྱིན་པ་ནང་བཞིན་བྱས་དེ་ཚོར་འཇུག་དགོས་པ་རེད། འཇུག་ལུགས་འཇུག་སྟངས་དེ་ག་འདྲས་སེ་འཇུག་པ་རེད་ཅེས་ལབ་ཡིན་ན། ལབ་ན་སྐད་ཆ་དྲིས་པ་ཡིན་ན་ད་འདིའི་ལན་ལ་ཡ་འདི་སྐྱོན་པ་རེད། ཕོ་ནི་དྲག་པའི་ཚུལ་གྱིས་ཏེ། མ་ནིང་རན་པར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་མཉམ་པས་སོ། ཅེས་བྱས་ད་ཇི་ལྟར་འཇུག་པའི་ལན་འདི་བཞི་དེ་རེད། ག་རེ་ཟེར་སྔོན་འཇུག་ལ་ཕོ་མོའི་རྟགས་ཀྱི་ཁྱད་པར་བཞི་ཡོད་པ། ཕོ། མ་ནིང་། མོ། ཤིན་ཏུ་མོ་བཞི་ཡོད་རེད་པ། འདི་བཞི་སོ་སོ་སོའི་འཇུག་ཡུལ་མིང་གཞི་ལ་ཡང་འཇུག་ལུགས་འཇུག་སྟངས་དེ་ལན་ཞིག་འདུག་སེ་སྐྱོན་པ་རེད། ད་ཁ་ཚིག་འདི་ནང་དོན་ཆ་ཚང་ང་རང་ཚོ་འདི་སྔོན་ལ་ཕྱིན་ཚར་ད། ནང་དོན་འདི་སྔོན་ལ་ཕྱིན་ཚར་རེད། ག་འདྲས་ཕྱིན་པ་རེད་ཟེར་ན། སྔོན་འཇུག་ཕོ་བ་ཡིག་དེ་ནས་རང་གི་འཇུག་ཡུལ་མིང་གཞི་ལ་ཡང་སྦྱར་ནས་ངག་ཏུ་འདོན་པའི་ཚེ། སྒྲ་དང་རྩོལ་བ་གཉིས་ཀ་དྲག་པར་འགྱུར་དགོས་རེད། སྒྲ་གྲགས་པའི་ཚུལ། ཚུལ་ཟེར་ཡ་དེ་སྒྲ་རྩོལ་དྲག་པའི་ཐོག་ནས། སྒྲ་རྩོལ་དྲག་པའི་སྒོ་ནས། སྒྲ་རྩོལ་དྲག་པའི་ཚུལ་གྱིས་ཟེར་ཡ། ཚུལ་ཟེར་ཡ་དེ། སོ་སོའི་བསམ་བློའི་ནང་ཅིག་གོ་བདེ་པོ་ཅིག་མི་འདུག་ན་སྒྲ་གྲགས་པའི་སྒོ་ནས་འཇུག་དགོས་པ་རེད། སྒྲ་གྲགས་པའི་ཐོག་ནས་འཇུག་དགོས་རེད་ཟེར་ཡ་སོར་ཆེ་སོ་སོའི་བསམ་བློའི་ནང་གོ་བ་ཅིག་ལེན་ན་ད་གས་འགྲིག་གི་རེད། སྔོན་འཇུག་ཕོ་བོ་ཡི་དེ་རང་གི་འཇུག་ཡུལ་མིང་གཞི་ཡང་འཇུག་པའི་ཁ་ཐུག་ག་འདྲས་འཇུག་པ་སྒྲ་རྩོལ་དྲག་པའི་སྒོ་ནས་འཇུག་དགོས་རེད། དྲག་པའི་སྒོ་ནས་འཇུག་སྟངས་ཁ་སང་ཞུས་ཚར་རེད། སྔོན་འཇུག་ཕོ་བ་ཡི་ཡོད་བསྡད་པའི་གི་ཡི་གེ་ཅིག་མར་ཀློག་པའི་ཁ་ཐུག་ལ་སྔོན་འཇུག་ཕོ་བ་ཡི་ཤུགས་ཀྱིས་སྒྲ་དང་རྩོལ་བ་གཉིས་ཀ་དྲག་པ་ཆགས་ཀྱི་རེད་སྐད་དེ། ག་ཟེར་ན་ལབ་ཙང་བོ་ཀ་ཧ་ཀ་ཅེས་བྱས་སྔོན་འཇུག་ཕོ་བ་ཡི་ཡོད་པའི་གི་རང་གི་འཇུག་ཡུལ་མིང་གཞི་ངག་ཏུ་འདོན་པའི་ཚེ་སྒྲ་རྩོལ་དྲག་པ་འགྱུར་རེད་ཅེས་ཁ་སང་ཞུས་པ་ནང་བཞིན་བྱས་སྔོན་འཇུག་ཕོ་བ་ཡི་དེ་རང་གི་འཇུག་ཡུལ་མིང་གཞི་ལ་ཡང་སྦྱར་ནས་ངག་ཏུ་འདོན་པའི་ཚེ་སྒྲ་དྲག་པའི་སྒོ་ནས་འཇུག་འགྲོ་དགོས་རེད་ཟེར་ཡ་དེ་རེད། ད་སྒྲ་དྲག་པའི་ཚུལ་གྱིས་འཇུག་ད་མ་ནིང་རན་པར་འཇུག་པ་ཡིན། སྔོན་འཇུག་མ་ནིང་ག་ད་གཉིས་དེ་རང་གི་འཇུག་ཡུལ་མིང་གཞི་དེ་དག་ལ་ཡང་སྦྱར་ནས་ངག་ཏུ་འདོན་པའི་ཚེ་སྒྲ་དང་རྩོལ་བ་གཉིས་ཀ་ཆེ་མ་དྲགས་ཆུང་མ་དྲགས་རན་པོའི་ཐོག་ནས་འཇུག་པ་རེད། སྒྲ་རྩོལ་རན་པའི་སྒོ་ནས་འཇུག་པ། སྒྲ་རྩོལ་རན་པའི་ཐོག་ནས་འཇུག་པ་ཚུལ་ཟེར་ཡ་དེ་རེད་ད། ད་ག་ཚང་སྒྲ་རྩོལ་རན་པ་ཟེར་ཡ་ཆེ་མ་དྲགས་ཆུང་མ་དྲགས་བར་མ་ཏག་ཏག་འབྲིང་འབྲིང་ཟེར་ཡ་བྱེད་པ་ང་ཚོའི་སྐད་ཆའི་ནང་ཧོ་དེ་འདྲའི་ཐོག་ནས་ཆེ་མ་དྲགས་ཆུང་མ་དྲགས་ཐོག་ནས་སྒྲ་དང་རྩོལ་བ་གཉིས་ཀ་ཁོ་རན་པའི་ཐོག་ནས་འཇུག་དགོས་པ་རེད། ད་སྔོན་འཇུག་མོ་འ་ཡིག་དེ་རང་གི་འཇུག་ཡུལ་མིང་གཞི་ལ་ཡ་ཨ་ནི་སྒྲ་རྩོལ་ག་རེ་ཐོག་ནས་འཇུག་ལུགས་འཇུག་སྟངས་ག་རེ་ཟེར་ན་ཨ་ནི་སྒྲ་རྩོལ་ཞན་པའི་སྒོ་ནས་འཇུག་དགོས། སྒྲ་རྩོལ་ཞན་པའི་ཚུལ་གྱིས་སྒྲ་རྩོལ་ཞན་པའི་སྒོ་ནས་འཇུག་དགོས་པ་རེད། སྒྲ་རྩོལ་ཞན་པ་ཟེར་ན་སྒྲ་དམའ་བ་དང་སྐྱོ་བ་དང་དེ་འདྲས་ལ་གོ་དགོས་པ། སྒྲ་རྩོལ་ཞན་པ་ཟེར་ཡ་ཞན་པའི་ཐོག་ནས་འཇུག་དགོས་རེད། ད་ཤིན་ཏུ་མོ་མ་ཡིག་སྔོན་འཇུག་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་མིང་གཞི་ལ་ཡ་སྦྱར་ནས་ངག་ཏུ་འདོན་པའི་ཚེ་སྒྲ་རྩོལ་སྒྲ་དང་རྩོལ་བ་གཉིས་ཀ་མོ་ཡིག་ལས་ཀྱང་སྒྲ་ཞན་པ་སྒྲ་སྐྱོ་བ་ཧ་ཅང་སྒྲ་དམའ་བོ་དེ་དང་དེ་འདྲས་ལ་ཡ་ཨ་ནི་ཉམས་པ་ཟེར་ཉམས་པ་ཟེར་ཡ་ཅིག་གསུངས་པ་འདིའི་ཉམས་དེ་སྤྱིར་བཏང་དག་ཆ་རེད་དེ་ང་རང་ཚོ་བོད་སྐད་ཆེ་ཆུང་མཉམ་པོ་དང་འདྲ་མཉམ་གྱི་མཉམ་གྱི་དག་ཆ་གཅིག་པ་རེད་དོ། དག་ཆ་གཅིག་པ་རེད། འདིའི་དག་ཆ་གཅིག་པ་ཡིན་པའི་རྒྱུ་མཚན་གྱིས་ཕལ་ཆེར་འདི་རན་པ་ཟེར་ཡ་འདི་དང་ཉམས་པ་ཟེར་ཡ་འདི་གཅིག་པ་མེད་འགྲོ་བསམ་བསམ་ཡོང་གི་རེད། རེད་བ། རན་པ་ཟེར་ཡ་ཆེ་མ་དྲགས་ཆུང་མ་དྲགས་ཅིག་ལ་ཡ་རན་པ་ཟེར་གྱི་རེད་ཟེར་ལབ་ཚར་བ། དུས་རྒྱུན་ང་རང་ཚོ་བཀོལ་སྤྱོད་བྱེད་བསྡད་ཡ་དེ་ཆེ་མ་དྲགས་ཆུང་མ་དྲགས་མཉམ་པ་མཉམ་པ་ཟེར་དུས་སྐོར་ནས་འདྲ་མཉམ་ཟེར་དུས་ཅིག་ཤེས་དུས་མོ་མཉམ་མ་མཉམ་ཟེར་བེད་སྤྱོད་བཏང་ཡོད་ཙང་དེ་ཡང་ཕལ་ཆེར་སྒྲ་དང་རྩོལ་བ་གཉིས་ཀ་ཤུགས་ཆེ་མ་དྲགས་ཆུང་མ་དྲགས་ཅིག་ལ་འཇུག་མེད་འགྲོ་བསམ་བསམ་དེ་མར་བཞག་རེད་བ། མཁས་པའི་གཞུང་ནང་གསུང་སྟངས་བྱེད་དུས་མོ་མཉམ་མ་མཉམ་ཟེར་དུས་སྐོར་ནས་ཆུང་ཆུང་དང་སྐྱོ་པོ་དང་ཤུགས་དེ་འདྲས་ཅིག་ལ་གོ་གི་རེད་གསུང་གི་འདུག་གང་ཟེར་སྔས་མ་གི་བརྡ་རྙིང་དེ་འདྲའི་ནང་ལ་མཉམ་ཟེར་ཡ་དེ་དཔེ་དམའ་པོ་ཅིག་དང་ཆུང་ཆུང་དང་ཉུང་ཉུང་སོགས་དེ་འདྲས་ཅིག་ལ་ཡ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཅེས་འདི་གསུངས་ཙང་ད་ཧ་ཅང་གི་སྐྱོ་པོ་དང་ཆུང་ཆུང་དང་དམའ་པོ་དང་ཞན་པོ་དེ་འདྲས་ལ་ཡ་མཉམ་ཟེར་ཡ་ཅིག་བེད་སྤྱོད་བཏང་གི་ཡོད་པ་འདྲ། ཅིག་ཡིན་ཡིན་ས་རེད། ལུང་པ་ཁ་ཤས་སྐད་དུ་བ་ལ་གཙང་དང་སྟོད་རེད་ག་བ་རེད་སྐད་དུ་བ་ཨ་དུ་བ་ཅིག་ཏོག་ཙམ་གོ་ཨ་ཟེར་ཡ་ཏོག་ཙམ་མཉམ་གོ་ཨ་ཟེར་བྱས་བྱས་མཉམ་དེ་བེད་སྤྱོད་བཏང་བསྡད་ཀྱི་རེད། ཏོག་ཙམ་ཟེར་ཡ། ཉུང་ཉུང་ཅིག་མ་གཏོགས་མེད་ཟེར་ཡ་དེ་ཨ་ནི་དེ་ཅིག་དུ་བ་བྱ་ཅིག་བླུགས་དུས་ཀོ་ན་ཆ་མཉམ་མ་གཏོགས་མ་བླུགས་ཨ་ཟེར་ཅིག་ཉུང་ཉུང་དེ་ཏོག་ཙམ་ཟེར་ཡ་ཅིག་ལ་ཡ་སྐད་ཆའི་ནང་ལ་མཉམ་མཉམ་མ་གཏོགས་མེད། མཉམ་གོ་ཨ་ཟེར་ཡ་ཅིག་མཉམ་ཟེར་ཡ་ཅིག་ཉུང་ཉུང་དང་ཆུང་ཆུང་དང་དེ་འདྲས་ལ་ཡ་ཅིག་ལུང་ཚན་ཁ་ཤས་དེ་འདྲས་སྐད་བེད་སྤྱོད་བཏང་བསྡད་ཀྱི་འདུག་དེ་ཡིན་དུས་ཁོ་རང་ཅིག་མོ་མཉམ་མ་མཉམ་ཟེར་ཡ་དེ་ཆུང་ཆུང་དང་སྐྱོ་པོ་དང་ཐ་ཤལ་དང་དེ་འདྲས་ཅིག་ལ་ཅིག་བེད་སྤྱོད་བཏང་བསྡད་ཀྱི་ཡོད་པ་འདྲ། དེ་སོང་ཙང་མཁས་པའི་གཞུང་ནང་འགྲེལ་སྟངས་ན་སྔར་མོ་མཉམ་མ་མཉམ་ཟེར་ཡ་དེ་དཔེ་ཅིག་སྐྱོ་པོ་དང་ཆུང་ཆུང་དང་དམའ་པོ་དང་ཐ་ཤལ་དེ་འདྲས་ཅིག་ལ་ཡ་ད་གང་ལྟར་མོ་ཡིག་ལས་ཀྱང་སྒྲ། ཤིན་ཏུ་མོ་མ་ཡིག་ལས་ཀྱང་ཤིན་ཏུ་མོ་འ་ཡིག་ལས་ཀྱང་སྒྲ། བི་ཀའི་དམའ་བ་དང་སྒྲ་རྩོལ་སྐྱོ་བ་དང་། སྒྲ་དོན་ཤིན་ཏུ་ཞན་པ་སོང་ཙང་ཨ་ནི་འདུག་བྱས་བྱས་མཉམ་བྱས་བྱས་དེ་གསུངས་པ་རེད་ཅེས་བཤད་ཚུལ་དེ་འདྲའི་རེད་འདུག་ད་དེ་འདྲའི་ཞིག་ང་རང་ཚོ་དང་ཆ་བཞག་ཅིག་འགྲོ་ཡ་རེད་ཞིག་མ་གཏོགས་དེ་མ་གཏོགས་ཅིག་ཨ་ནི་ད་ཅིག་ཏུ་འདི་མ་རེད་འདི་རེད་ཟེར་དེ་མོ་མཉམ་མ་མཉམ་ཟེར་ད་འདྲ་མཉམ་གྱི་དག་ཆ་བྲིས་བཞག་ཨ་ནི་ཁོ་འདྲ་མཉམ་ལ་གོ་དགོས་ཀྱི་མ་གཏོགས་གཞན་དག་གོ་ཡ་ཡོད་མ་ཟེར་ད་རྩེད་རྒྱབ་བསྡད་ས་གང་ཡོད་མ་ད་དེ་འདྲའི་ཅིག་ལ་ཅིག་ཚོད་ཚོད་ཚོད་བཞག་ཞིག་རྒྱུ་རེད། རེད་བ།